ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ད། ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་ཡོང་ཡག་གི་ཆེད་དུ་ཁོ་གཉིས་ཀྱི་བར་ལ་ད། དམིགས་བསལ་གྱི་གྲོས་འཆར་ཅིག་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏོན་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་ཉི་མ་མཐའ་མ་ཟེར་ཡ་གྱུར་པ། ད་དེ་འདྲས་དེ་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུ་ཁུ་རེན་ལ་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དེ་སྔོན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་སུ་ལམ་རིམ་གྱི་ཐོག་ནས་བཟོས་པའི་གི་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཡོང་བ་ལ། ཨ་ནི་ད་དོན་ཚན་28ཅན་གྱི་ཡོད་པའི་གི་གྲོས་འཆར་ཅིག་བཟོས་ཡོད་པའི་གི་ད་དེ་གསང་བ་ཕྱི་གྱར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་རིམ་བཞིན་ཨ་ནི་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཆགས་ནས། ད་དེའི་གི་ཉི་མ་མཐའ་མ་འདྲ་ཅིག་ཨ་ནི་དུས་ཚོད་ངེས་ཅན་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཡུ་ཁུ་རེན་གྱི་ཐོག་ལ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ར་ཤི་ཡ་ལ་སྤྲད་དགོས་མ་རེད། དེ་རྒྱུ་མཚན་ཅི་ཟེར་ན་ར་ཤི་ཡ་གིས་དེ་ཚོ་ཚང་མ་མོས་མཐུན་བྱས་ནས་ཨ་མི་རི་ཀ་མཉམ་དུ་མཉམ་ལས་བྱས་པའི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ད་འགག་ས་དེ་ག་ནང་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱིས་ཁས་ལེན་དང་མ་ལེན་ཟེར་རྒྱུ་དེའི་གི་ཐོག་ལ་ཡིན་དུས། ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཁོ་རང་རང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཐོག་ནས་ཨ་ནི་ཉི་མ་ངེས་ཅན་འདི་གི་ཐོག་ལ་ཨ་ནི་ཅིག་ད་རེས་ཀྱི་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱིས་ངེས་པར་དུ་ཐག་གཅོད་བྱེད་དགོས། དེ་མ་བྱས་པ་ཡིན་ན་ཨ་ནི་ཁོ་རང་གིས་འདི་བྱེད་ཀྱི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ཐ་ཚིག་ཅིག་བསྒྲགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་རྣམ་པ་ཚོ་སྤྱི་ཡོངས་ནས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་དང་འབྲེལ་བའི་གི་དེ་ནས་ངས་བརྙན་ཐུང་ཞིག་བཟོས་ཡིན། དེ་ཡིན་ཙང་མ་ད་དེ་གི་ཐོག་ལ་ཞིབ་ཏུ་ང་ཚོ་གི་ཅི་ཟེར་གི་རེད་གོ་ཅིག་དྲན་སློང་ཅིག་བྱས་པ་ཡིན་ན། ད་དོན་ཚན་28ཡོད་པ་འདི་ནང་ལོགས་གནད་འགག་ཆེ་ཤོས་གཙོ་བོ་དེ་འདྲ་ཡིན་ན། ད་ག་རེ་རེད་ཟེར་དུས་ཙམ་པ་ནི་ཡུ་ཁུ་རེན་གྱི་ས་ཆ་དོན་བཱས་ལབ་ཡ་དེ་ཡོངས་སུ་རྫོགས་པ་དེ་ར་ཤི་ཡ་ལ་སྤྲད་རྒྱུ། ཡུ་ཁུ་རེན་གྱི་དམག་མི་གི་ཚད་གཞི་ངེས་ཅན་ཅིག་མ་གཏོགས་ཉར་མི་ཆོག་ཡ་མར་ཉུང་རུ་གཏོང་རྒྱུ། དེ་བཞིན་གྱི་ནི་ཡུ་ཁུ་རེན་གྱི་ས་ཐོག་ལ་ནི་རྒྱལ་ཁབ་གཞན་པ་གི་དམག་མི་ཅིག་བཞག་མི་ཆོག་རྒྱུ། འགྲེམས་འཇོག་བྱེད་མི་ཆོག་རྒྱུ་ཟེར་གྱི་རེད་བ། ད་གང་ལྟར་དེ་འདྲ་གི་གཙོ་བོ་ཡིན་བསྡད་པའི་གི་བྱས་བསྡད་ཀྱི་ཡོད་རེད། ད་དེ་སྔོན་ཐོན་པ་ནང་ལོགས་ལ། ད་དེ་རིང་དང་ཁ་རྩང་ནང་ལོགས་ལ་ཞིབ་ཕྲ་འདི་ནང་ལོགས་ལ་མར་ཐོན་ཡོང་དུས་ཡང་གནད་འགག་ཆེན་པོ་འགའ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལོགས་ལ་ད་ར་ཤི་ཡ་གི་སྔོན་མ་ནས་བཏོན་བསྡད་པའི་གི་ཡུ་ཁུ་རེན་གི་ཁས་མི་ལེན་ཡ་དེ་ཨ་ནི་ཡུ་ཁུ་རེན་ཟེར་གྱི་དེ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་འཛུལ་མི་ཆོག་རྒྱུ་ཟེར་གི་རེད་བ། དེ་བཏོན་ཡོད་པ་དང་མཉམ་དུ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ཐོག་ལ་ད་ནུབ་ཕྱོགས་རྒྱལ་ཁབ་གི་ད་ཧ་ལས་པ་གི་ཅི་ཟེར་གི་རེད་གོ་སྲིད་དོན་གི་ཆད་པ་རྒྱབ་རྒྱ་ཡོད་དུས་དེ་ཚོ་ཚང་མ་མེད་པ་བཟོ་ནས་ཨ་ནི་ར་ཤི་ཡ་དེ་སྔར་བཞིན་ཨ་ནི་ཅིག་ཁོ་རང་ཚོ་གི་ཚོང་འབྲེལ་དང་ག་རེ་ཡིན་ན་དེ་ཚོ་བྱེད་ཆོག་རྒྱུ་ཟེར་ནས་དེ་འདྲ་ཅིག་ཐོན་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་རེས་ཀྱི་དོན་ཚན་འདི་ནང་ལོགས་དེ་དང་མཉམ་དུ་ལས་ཨ་ནི་ད་ཅིག་ར་ཤི་ཡ་གི་ད་ལྟ་བར་དུ་གཏོང་སྒོ་ག་ཚད་གཏོང་ཡོད་ན་དེ་ཚོ་ཡང་འཛུགས་སྐྲུན་བྱེད་རྒྱུ་ཁོ་རང་ཚོ་གི་འགྲོ་སོང་ཆ་ཚང་གཏོང་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་བཤད་བསྡད་ཤག་ད་དེ་འདྲ་ཡིན་ན་ང་ཚོ་གི་དམག་ཉེས་ལོག་གི་རེད་བ། དམག་རྒྱབ་དུས་ནི་ལྟོ་གོས་གཏོང་རྒྱུ་དང་དེ་འདྲ་བྱས་པ་ཡིན་ན་ད་དེ་ལ་དམག་ཉེས་ཕོག་ནས་ནི་ད་དེ་འདྲ་བྱེད་མཁན་གྱི་གང་ཟག་དེ་གི་ཡར་བཟོ་སྐྲུན་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད། དཔེར་ན་འཛམ་གླིང་གི་དམག་ཆེན་དང་པོ་གཉིས་པ་སྐབས་སུ་ལ་ཡིན་ན་ད་དེ་འདྲ་གི་ཐོག་ནས་ཆིངས་བཞག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་ལེ་རེད་བ། གྲོས་མཐུན་བཞག་རྒྱུ། དེ་ཡིན་ཙང་པ་ད་དེ་འདྲའི་གི་གནས་ཚུལ་དེ་ཚོ་ཡིན་ན་ད་ཁ་རྩང་དེ་རིང་ཡོད་ཞིབ་ཕྲ་མར་ཐོན་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དོན་ཚན་འདི་ཚོ་ལ་ཡིན་ལྟ་བ་ཡིན་ན་ད་རེས་ཀྱི་དོན་ཚན་28ནང་ལོགས་གནད་འགག་ཆེ་ཤོས་ཀྱི་གྲས་ཡིན་དུས་ཨ་ནི་འདི་ཚོ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གི་ཕྱོགས་ལ་ཅི་ཟེར་གི་རེད་གོ་ཅིག་མཐུན་ཆ་ཅིག་རེད་མ་གཏོགས་པའི་གི་ཡུ་ཁུ་རེན་ལ་མཐུན་ཆ་རྩ་བ་ཉིད་ནས་མི་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ད་ཕྱོགས་གཅིག་ནས་བཤད་ན་ད་ལྟ་ར་ཤི་ཡ་གི་འཛུགས་སྐྲུན་བྱེད་རྒྱུ་ཟེར་ཡ་འདི་དགེ་མཚན་ཆེན་པོ་ཅིག་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་དེ་འཛུགས་སྐྲུན་བྱེད་ས་དེ་ད་ལྟ་གི་ས་ཆ་ཕལ་ཆེ་བ་བཟུང་ས་དེ་ར་ཤི་ཡ་གི་ས་ཐོག་ཡིན་དུས་ར་ཤི་ཡ་ལ་ས་ཆ་མང་པོ་ཞིག་སྤྲད་ཚར་བ་ཡིན་ན་ཁོ་རང་བཞིན་ཁོ་རང་ཚོར་བདག་འགྲོ་དུས་དེའི་ཡུ་ཁུ་རེན་ལ་དམིགས་བསལ་གྱི་འཛུགས་སྐྲུན་བྱེད་རྒྱུ་ཟེར་ནས་གང་མི་ཆགས་ཡོང་དུས་དེ་ཚོ་ད་གླེང་སློང་ཅིག་ཆགས་འདི་རེད། དེ་ཡིན་ཙང་པ་སྤྱི་ཡོངས་ནས་ལྟ་བ་ཡིན་ན་ད་རེས་ཀྱི་ཨ་ནི་ཁོ་གཉིས་བར་དུ་བཏོན་པའི་གི་གྲོས་འཆར་འདི་འདྲ་ཡིན་ན་ཨ་ནི་རང་བཞིན་གྱི་ར་ཤི་ཡ་གི་ཕྱོགས་ལ་ལངས་བསྡད་པ་དང་ཨ་ནི་ཡུ་ཁུ་རེན་ལ་དྲང་བདེན་མ་ཡིན་པ་དང་བཙན་པོ་དབང་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གང་ཡང་མིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་དང་མཉམ་དུ་ལས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཉི་མ་མཐའ་མ་དེ་ག་དུས་སྤྲད་འདུག་ཟེར་དུས་ཙམ་པ་ད་གཟའ་འཁོར་རྗེས་མ་ཡང་ན་ཟླ་བ་འདི་གི་ཕྱི་ཟླ་11་2025ཚེས་པ་27ལ་ཁོ་རང་གི་ཉི་མ་མཐའ་མ་དེ་སྤྲད་ཤག་ད་ཉི་མ་མཐའ་མ་དེ་སྤྲད་ནས་ཁོ་གི་ག་རེ་ལབ་འདུག་ཟེར་ཙམ་པ་ཨ་ནི་ད་རེས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཟུང་འབྲེལ་གྱི་ཐོག་ནས་བཟོས་པའི་གི་གྲོས་འཆར་འདི་ཡུ་ཁུ་རེན་གྱིས་ངེས་པར་དུ་ཅི་ཟེར་གི་རེད་ཅིག་ངོས་ལེན་བྱེད་དགོས་ཟེར། ད་ལྟ་ལ་ཁོ་རང་གི་ཡོངས་གྲགས་ཐོག་ནས་ཞི་བདེ་འཆར་གཞི་ཟེར་ཡ་ཅིག་རེད། Peace Plan ལབ་ནས་ད་དེ་འདྲ་ཅིག་བཏགས་འདུག་བ། དེ་ངེས་པར་དུ་ངོས་ལེན་བྱེད་དགོས་ཀྱི་ཟེར་དེ་འདྲ་ཅིག་བཤད་བཞག་གལ་སྲིད་ངོས་ལེན་མ་བྱས་པ་ཡིན་ན་ད་ལྟ་བར་དུ་ཨ་མི་རི་ཀ་གིས་ད་རོགས་སྐྱོར་ག་རེ་བྱེད་དགོས་ཡིན་ན་དམག་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད་ག་རེ་ཡིན་ན། འདི་ཚོ་ཚང་མ་དེ་ཨ་ནི་ཡུ་ཁུ་རེན་ཚ་ནས་ཨ་མི་རི་ཀ་གིས་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེའི་ སྐད་ཆ་གཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་ག་རེ་བཤད་འདུག་ཟེར་དུས་ཙམ་པ་ཁོ་གི་བསྐྱར་དུ་གསར་འགོད་པ་ལ་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁ་སང་གསར་འགོད་ཁོ་རང་གི་ལས་ཁུངས་ནང་ལོགས་ལ་སྐད་ཆ་དྲིས་འདུག་བ། དྲི་བ་དྲིས་ལན་བྱེད་སྐབས་སུ་ཁོ་ག་རེ་བཤད་ཡོང་ཟེར་ན། སྔོན་མ་ནས་ལབ་ཡིན་ཟེར། ཡུ་ཁུ་རེན་ལ་དམིགས་བསལ་གྱི་ཅིག་ཕར་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དེ་འདྲ་གི་ཐོག་ནས་ཐོབ་ཐང་ཟེར་ན་མི་འདུག་ཡང་ན་ཅིག་སྟོབས་ཤུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་མ་རེད་ཟེར། ད་དེ་ཁོ་རང་གི་ནམ་རྒྱུན་བེད་སྤྱོད་གཏོང་བསྡད་ཡ་དེ་ཁཱར་ཌི་ལོག་ནས་བེད་སྤྱོད་གཏོང་བསྡད་ཡ། ཨ་ནི་ཡུ་ཁུ་རེན་ལ་ཁཱར་ཌི་ལོག་ཡ་དེ་ཡོད་མ་རེད། དེ་མེད་ཚར་དུས་ཨ་ནི་ཕར་ཁ་གཏད་བཅག་རྒྱུ་ཟེར་ཡ་དང་ཅིག་ང་འདི་བྱེད་གི་མེད་བྱེད་དགོས་ཟེར་ཡ་གི་གདམ་ག་དེ་འདྲ་ཅིག་བྱེད་ཆོག་ཡ་གི་ཁོ་རང་ཚོ་ལ་ཐོབ་ཐང་རྩ་བ་ཉིད་ནས་མེད་ཚུལ་གི་ད་དེ་འདྲ་བཤད་བྱ་དེ་ནི་ཚང་མ་ད་སྔོན་མ་ཛེ་ལན་སི་ཀི་ཐོག་མར་ཨ་མི་རི་ཀ་གི་ད་ཕོ་བྲང་དཀར་པོ་འགྲོ་དགོས་དུས་ཌོ་ནལ་ཊམ་ཕུ་དང་ཁོ་རང་གི་ཕྱོགས་གཏོགས་པ་མང་པོ་ཅིག་གིས་ཆི་ཟེར་གི་རེད། བསམ་ཡུལ་ལས་འདས་པའི་གི་མཐོང་ཆུང་ཁྱད་གསོད་ཧ་ལས་པ་གི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཨ་ནི་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ཨ་ནི་དེ་ལ་སྤོབས་པའི་ཕར་ཁ་གཏད་བཅག་རྒྱུ་རེད་མ་གཏོགས་པའི་གི་ཁོ་ཆེན་པོ་ཅིག་རེད་ཅིག་རེད་དེ་མཉམ་ཞུགས་བྱེད་དགོས་ཁས་ལེན་གི་ཟེར་ཡ་རྩ་བ་ཉིད་ནས་བྱས་མ་སོང་བ། དེ་ཡིན་དུས་ཙམ་པ་དེའི་གི་ཐོག་ནས་རང་བཞིན་གི་མི་གི་གཤིས་ཀ་ཡག་བཙོག་གི་ཐོག་ནས་ཁྱད་པར་ཆེན་པོ་ཅིག་འབྱེད་ཚར་བའི་གི་དེ་འདྲ་རེད། ཡིན་ནའི་རྗེས་སུ་ད་ར་ཤི་ཡ་གི་སྡུག་ཅག་མང་པོ་ཅིག་བཤད་ཡོང་དུས་ཨ་ནི་ཊམ་ཕུ་གིས་ཡུ་ཁུ་རེན་གི་ཐོག་ལ་རྒྱབ་རྩ་བྱས་ཟེར་དུས། ད་ཡུ་ཁུ་རེན་གི་ཐོག་ལ་རྒྱབ་རྩ་བྱས་པ་ཡིན་ན་ངོ་མ་དྲང་བདེན་གི་ཐོག་ལ་རྒྱབ་རྩ་བྱས་བསྡད་པའི་དེ་དངོས་ཡོད་གནས་སྟངས་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་འདྲ་ཅིག་ཚུར་ཁ་ཕྱོགས་འདྲ་ཅིག་སླེབས་རེད། ཡིན་པ་ཡིན་ནའི་ད་ཉེ་བའི་ཆར་རང་ལ་ཁ་ཕྱོགས་དང་མགོ་རྟིང་ལོག་ནས་ད་ད་ལྟ་ར་ཤི་ཡ་དང་ཨ་མི་རི་ཀ་གི་ཟུང་འབྲེལ་གྱི་ཐོག་ནས་གྲོས་འཆར་ད་རྦད་དེ་ཡུ་ཁུ་རེན་གྱིས་ཁས་ལེན་མི་ཐུབ་ཡ་གི་དེ་འདྲ་ཅིག་བཟོས། ཨ་ནི་ར་ཤི་ཡ་ལ་རྦད་དེ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་པའི་གི་ད་དེ་འདྲ་གི་ཅིག་བཟོས་ཡོད་པའི་གི་གནས་ཚུལ་དེ་འདྲ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུ་ཁུ་རེན་གྱི་ཐོག་ལ་བཤད་པའི་གི་མཐའ་མའི་གི་ཐ་ཚིག་འདི་ནང་ལོགས་ཡིན་ན། ཨ་ནི་ཅིག་མཐའ་མའི་གི་ཐ་ཚིག་ནང་ལོགས་མཉམ་དུ་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་སྡིགས་ར་མང་པོ་ཅིག་བཏང་ཡོད་པ་ངས་གོང་ཞུས་པ་ནང་བཞིན་གྱི་ཅིག་ངོས་ལེན་མ་བྱས་པ་ཡིན་ན་ཨ་མི་རི་ཀ་གིས་རོགས་སྐྱོར་རྒྱབ་ཀྱི་ཡིན་ཟེར་འདྲ་དང་། ཨ་ནི་དེ་འདྲའི་བྱེད་ཡ་ལ་ཁོ་ལ་དམིགས་བསལ་གྱི་ཐོབ་ཐང་རང་དབང་འདི་ཅིག་ཡོད་མ་རེད་ཟེར་རྒྱུ་གི་དོན་ཚོགས་ཀྱི་ཐོག་ནས་ཡིན་ན་ཧ་ལས་པ་གི་སྐད་ཆ་ཆི་ཟེར་གི་རེད་གོ་ཅིག་རྫོབ་ཆེན། ཨ་ནི་ཅིག་དངོས་ཡོད་གནས་སྟངས་དང་འགལ་བསྡད་མཁན། ཨ་ནི་ཉམ་ཆུང་ལ་ཐུབ་ཚོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གང་ཡང་མིན་པའི་གི་དེ་འདྲའི་གི་ད་ཐ་ཚིག་ཅིག་བསྒྲགས་ཡོད་པ་ཟེར་གི་རེད་པ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཛེ་ལན་སི་ཀི་གིས་ལན་ག་རེ་རྒྱག་གི་འདུག་ཟེར་དུས་ཙམ་པ་ད་ཁོ་དེ་རིང་ཁོ་རང་ཚོ་གི་ད་དམག་འཁྲུག་གི་ཁྲོད་ནས་དམག་མི་དཔེ་མང་པོ་ཅིག་ད་ཤི་རྨས་གཏོང་རྒྱུ་དེ་འདྲ་རེད། ལྷག་པར་དུ་དམག་མི་བསད་པའི་འཇོག་དེ་ཚོ་ཡིན་ན་ཁོ་རང་ཚོ་གི་དྲན་རྟེན་གྱི་ཆེད་དུ་དེ་འདྲ་གི་དམིགས་བསལ་ཅིག་བཟོས་འདུག་བ། ད་དེ་ནང་ལོགས་ཁོ་རང་གཟིགས་ཞུ་ཆི་ཟེར་གི་གོ་གཟིགས་སྐོར་འགྲོ་གཟིགས་སྐོར་ཟེར་ན་མི་འདུག་ད་དེ་ནང་ལས་ཀྱི་སྨོན་ལམ་རྒྱག་ཡ་དང་དེ་འདྲ་གི་འགྲོ་མཉམ་དུ་ཡུ་ཁུ་རེན་གྱི་མི་སེར་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྐོར་སུ་ལ་ཁོ་རང་གི་ད་ཅིག་བཅར་འདྲི་ཅིག་ནང་ལོགས་ལ་ག་རེ་ལབ་འདུག་ཟེར་ཙམ་པ། ཨ་ནི་ད་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་ཆེས་དཀའ་ངལ་དཀའ་ཁག་ཆེ་ཤོས་ཀྱི་དུས་ཅིག་ལ་སླེབས་བསྡད་ཡོད་རེད་ཟེར། ད་ཉག་ཕྲ་ཤོས་ཀྱི་དུས་སྐབས་ཅིག་ད་ལྟ་རེད་བསྡད་ཡོད་རེད་ཟེར། དེ་འདྲ་ཁོ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་རེས་ཀྱི་ཨ་མི་རི་ཀ་དང་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གཉིས་ཀྱི་གྲོས་འཆར་བཏོན་པ་འདི་གི་དོན་ཚན་ཡིན་ན་ད་ཁོ་རང་ཚོ་གི་སྔོན་མ་ནས་རྩ་བ་ཉིད་ནས་ཁས་མི་ལེན་པ་དེ་འདྲའི་ཏག་ཏག་ཡིན་པ་མ་ཟད། ལྷག་པར་དུ་ཨ་མི་རི་ཀ་གི་དཔེ་མི་སྲིད་ཀྱི་གསལ་པོ་ཤེས་ཀྱི་ཡོད་རེད། དེ་ཡུ་ཁུ་རེན་གྱི་ཁས་མི་ལེན་པ་དེ་ཡིན་པ་ཡིན་ནའི་ད་ད་རེས་ཧ་གོ་གི་གོ་གི་ལ་ཨ་ནི་ཅིག་ར་ཤི་ཡ་མཉམ་དུ་ལས་ལག་འབྲེལ་བྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་ནི་གྲོས་འཆར་དེ་བཟོས་ཡོད་པ་འདི་འདྲ་ཡིན་ན། ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་ད་དཀའ་ལས་ཁག་པོ་ཅིག་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ད་དཀའ་ལས་ཆེ་ཤོས་ཅིག་ཡིན་པ་ཡིན་དུས། ད་ང་ཚོ་དུས་སྐབས་འདི་འདྲ་ལ་ག་རེ་གདམ་ཁ་ཡོད་རེད་ཟེར་ཙམ་པ། ད་ལམ་ཁ་གཅིག་དེ་ག་རེ་རེད་ཟེར་ཙམ་པ། ང་ཚོ་ངེས་པར་དུ་སོ་སོ་གི་ཆེ་མཐོང་དང་རང་དབང་། དེ་བཞིན་གྱི་དྲང་བདེན་གྱི་ཆེད་དུ་མུ་མཐུད་ནས་ང་རང་ཚོ་གི་འཛིང་རྒྱབ་རྒྱུ་དང་། ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་དྲང་བདེན་མ་ཡིན་པ་གི་གྲོས་འཆར་དེ་འདྲ་རྩ་བ་ཉིད་ནས་ཁས་ལེན་མི་བྱེད་རྒྱུ་ཟེར་དེ་འདྲ་ཅིག་བཤད་ཡོང་གི་འདུག་གཉིས་པ་དེ་ཁོས་ཅི་བཤད་ཡོང་གི་འདུག་ཟེར་ན། ད་དེ་འདྲའི་སྲུང་སྐྱོབ་བྱེད་ཡ་ལ་རང་དབང་དང་དྲང་བདེན། ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཆེ་མཐོང་། རང་དབང་ཟེར་རྒྱུ་ཡོད་རེད་བ། དེ་ཚོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་ང་རང་ཚོ་གི་ད་ད་ལྟ་བར་དུ་ཆེས་ཡག་ཤོས་ཀྱི་ང་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ད་ཨ་མི་རི་ཀ་རེད་དེ་དུས་འདི་ཨ་ནི་ཅིག་ད་ཆི་ཟེར་གི་རེད་གོ་ཅིག་མེད་པ་བཟོ་རྒྱུ། ཡང་ན་དེ་དང་འབྲེལ་བ་རྒྱང་རིང་གཏོང་རྒྱུ་ལས་ང་ཚོ་གི་ཡ་ཡུག་སྐྱེ་གི་ཡིན་མིན་ཟེར་ཡ་འདི་གཉིས་དེ་གདམ་ཁ་ཆགས་བསྡད་ཡོད་པ་གི་ཁོ་རང་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ཧ་ལས་པ་གི་དཀའ་ལས་ཆེ་བའི་གི་ད་དུས་ཚོད་ཐག་གཅོད་དཀའ་བའི་གི་དམིགས་བསལ་གྱི་གནད་དོན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཅིག་བཤད་བསྡད་པ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དང་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་མང་པོ་ཅིག་སུའུ་ཙི་ལན་ཌི་ལ་འཛོམས་ནས་ཨ་ནི་གྲོས་མཐུན་དོན་ཚན་28ཡོད་པ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཕར་ཚུར་གྲོས་བསྡུར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ངས་གོང་གི་ད་ཌོ་ནལ་ཊམ་ཕུ་གི་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་དེ་ལ་མོས་མཐུན་བྱེད་རྒྱུ་མེད་པ་མ་ཟད། ཨ་ནི་ག་བཏོན་པ་དེ་ངེས་པར་དུ་ཨ་ནི་ཅིག་ཡུ་ཁུ་རེན་གྱིས་ཁས་ལེན་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ ཁོ་རང་ཚོ་གི་ད་ཆེས་མཐོའི་མི་སྣ་དེ་ཚོ་ཐུག་པ་དབང་དུ་བཏང་བ་ཡིན་ན་ཀྱང་ཨ་ནི་དེ་ལ་མཇུག་འབྲས་དེ་ཙམ་གྱི་ཡག་པོ་མེད་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་གལ་སྲིད་ངོས་ལེན་མ་བྱས་པ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཨ་མི་རི་ཀ་གི་ད་ཅིག་རོགས་སྐྱོར་དང་ཕྱིར་འཐེན་རྒྱབ་རྒྱུ་དེ་འདྲ་རེད་ཟེར་བ་ཡིན་ན་རང་བཞིན་གྱི་ཡུ་ཁུ་རེན་དང་ད་ཨ་མི་རི་ཀ་གཉིས་བར་ལ་ཆི་ཟེར་གི་རེད་ཅིག་ད་བར་སྟོང་ཆེན་པོ་ཅིག་ལྷག་རྒྱུ། དེ་དང་མཉམ་དུ་ལ་དེ་ནས་ཡུ་ཁུ་རེན་དེ་གི་ད་གདོང་ལེན་ག་འདྲ་བྱེད་གི་རེད། མུ་མཐུད་ནས་དམག་ག་འདྲ་སེ་རྒྱག་ཐུབ་གི་རེད་ཟེར་ཡ། ད་དེ་ཚོ་གི་ཧ་ལས་པ་གི་གནད་འགག་ཆེ་ཤོས་ཉག་ཕྲ་ཤོས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20་ཟེར་ན་G20་ཟེར་ཡ་དེ་ཡིན་ཚོགས་རེད་བ། དེ་ཡིན་ཙམ་པ་དེ་ཡིན་ཚོགས་པའི་སྐབས་སུ་ལ་ཟུར་ལ་ད་འཛམ་གླིང་ནང་ལོགས་གྲགས་ཆེ་བའི་གི་ཡང་G7་ཟེར་ནས། འདི་ཚོ་ཡིན་ནོ་དེ་ད་འདི་ཚོ་ནང་ལོགས་དེ་ཕི་ནང་ལས་ནི་ཨ་མི་རི་ཀ་སླེབས་མེད་པའི་ཤེས་ནོ་ལས་རེད་བ། དེ་ཡིན་ཙམ་པ་ད་དེ་ནང་ལོགས་ཡོད་པའི་གི་ཚོགས་མི་གཙོ་བོ་དང་དེ་བཞིན་གི་ཡུ་རོབ་རྒྱལ་ཁབ་མང་པོ་གི་འགོ་ཁྲིད་དེ་ཚོ་ཨ་ནི་ཟུར་ལ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཆ། དེ་ནང་ལོགས་གཙོ་བོ་ད་E3་ལོ་ནི་ཧྥ་རན་སི་དང་འཇར་མ་ནི་དེ་བཞིན་གི་བྷི་ཏི་ཤི་གསུམ། དབྱིན་ཇི་རྒྱལ་ཁབ་གསུམ་དེ་འགོ་ཁྲིད་པའི་གི་ཐོག་ནས་ཨ་ནི་ཡུ་རོབ་གི་གྲོས་ཚོགས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་དང་དེ་བཞིན་གྱི་ཡུ་རོབ་ཀྱི་ད་འགོ་ཁྲིད་མང་པོ་མཉམ་དུ་འཛོམས་ནས་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་བཏོན་པའི་གི་དོན་ཚན་28་ཀྱི་དེ་དང་འབྲེལ་བའི་ཐོག་ནས་གླེང་སློང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་མང་ཆེ་བ་ཅིག་གིས་དོན་ཚན་འདི་ཚོ་ལ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མེད་པ། ཨ་ནི་མ་ཟད་པའི་གི་དེ་ལ་དགག་པ་ཤུགས་ཆེན་པོ་བརྒྱབ་རྒྱུ། ཡུ་ཁུ་རེན་དང་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་མཉམ་ཞུགས་མེད་པ་དང་དེ་ཚོ་གི་ཁས་ལེན་མེད་པ་ཅིག་ལ་གྲོས་མཐུན་བཞག་ཚུལ་གྱི་ཟེར་ནས་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲའི་གི་དགག་པ་ཤུགས་ཆེན་པོ་བརྒྱབ་ཡོད་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་ནས་ད་ད་ལྟ་ཡིན་ན་ཡུ་ཁུ་རེན་གྱི་གནད་དོན་འདི་འདྲ་ཡིན་ན་ཕྱི་ནས་དགྲ་བོ་གི་བརྙས་བཅོས་ཟེར་ན་མི་འདུག་བཙན་འཛུལ་དེ་འདྲ་གི་ཅིག་རེད། ནང་ནས་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་གི་ད་ཆི་ཟེར་གི་རེད་གོ་དེ་གནོན་ཤུགས་ཅིག་སྤྲད་ཡོང་དུས་ད་དཀའ་ལས་ཁག་ཤོས་ཀྱི་དུས་སྐབས་ཅིག་ལ་སླེབས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོགས་སུ་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།